ང་བློ་བཟང་བཀྲ་ཤིས་ཡིན། ད་ང་རང་ལྟེ་ཁྲག་འཕོ་ས་དེ་རྒྱལ་རྩེ་རེད། ད་ད་ལྟ་གུས་པས་ཀྱི་ལྷ་སའི་སྒྱུ་རྩལ་པ་ཆུང་ཆུང་གསོ་སྦྱོང་ལྟེ་གནས་ཀྱི་ནང་ལོགས་ལ་ཡ་ཅིག་བོད་སྐད་ཀྱི་སྙན་སྒྲོན་གཙོ་སྐྱོང་ཡིན་ནའི་རེད། ད་ག་ནང་བཞིན་བོད་ཡིག་ཡིག་གཟུགས་ལ་སོགས་པ་སློབ་ཁྲིད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ཨ་ནི་ང་རང་ཚོ་ད་ཅིག་དགེ་རྒན་ཟེར་ཡ་དེ་ཨ་ནི་སློབ་མའི་གི་མིག་མདུན་ལ་ཡ་གནས་པའི་གི་ད་སློབ་དེབ་གསོན་པོ་ཅན་ཡིན་ཞུ་དགོས་རེད་པ། དེ་ཡིན་དུས་ཙམ་པ་ཅིག་སློབ་གྲྭ་ཚོའི་གི་བསམ་བློ་དེ་ད་རྦད་དེ་ངོ་མཚར་ཆེ་བ་དང་ད་ག་ནང་བཞིན་གཏིང་དཔོག་དཀའ་བ་ཞིག་རེད་འདུག་ག། ཨ་ནི་ཁོང་ཚོ་ལྷད་མེད་པ་དེ་འདྲ་ཡིན་དུས་ཙམ་པ་ཅིག་རྩེད་མོ་དང་ལ་སོགས་པ་དེ་འདྲ་ལ་ཡ་ཧ་ཅང་གི་དགའ་པོ་འདུག། དེ་ཡིན་དུས་ཙམ་པ་ཨ་ནི་ང་རའི་གི་སློབ་ཚན་ཁྲིད་པའི་གི་བརྒྱུད་རིམ་གི་ནང་ལོགས་ལ་ཡ་ཅིག་མར་སྤུ་གུ་ཚོ་ལ་ཡ་སློབ་ཚན་ཁྲིད་པ་གཅིག་པོ་ཙམ་མ་ཡིན་པར་ཨ་ནི་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་ད་སྲོལ་རྒྱུན་གྱི་དེ་འདྲའི་གི་ད་དམངས་གཞས་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་རྩེད་མོའི་གི་རྣམ་པའི་གི་ཐོག་ནས་མར་སྤུ་གུ་ཚོ་ལ་ཡ་ཅིག་དེ་འདྲའི་སློབ་ཁྲིད་བྱེད་དུས་ཙམ་པ། ཨ་ནི་སྤུ་གུ་ཚོས་དགའ་པོ་ཞེ་པོ་གནང་གི་འདུག་ག། ཚོ་རྩེད་མོ་དང་ད་ག་ནང་བཞིན་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པར་ཨ་ནི་སྤུ་གུ་ཚོའི་གི་རིག་གནས་འདི་ལ་ཡ་དོ་སྣང་ཞེ་པོ་སླེབས་ཀྱི་འདུག། ཨ་ནི་ཁོང་ཚོའི་གི་སྦྱང་ཡག་གི་བློ་ཡིན་ནའི་རེད། དེ་འདྲའི་ཕྱོགས་གང་ཅིའི་ཐད་ནས་གི་ཡག་པོ་ཞེ་པོ་འདུག་ལ།